ཨོ་བཀྲ་ཤིས་བདེ་ལེགས། མོན་མི་མང་ཡོངས་རྫོགས་ཤ་ང་ཡོད་ཚུགས་ཡར་བཀྲ་ཤིས་བདེ་ལེགས་ཉིན་ཞུ་དུ་ཤོག་ད་དེ་ཤི་ངའི་ཡོད་ཚུགས་ཡར། གོ་མ་ཁོར་ག་ན་ཅིག་གོ་མ་མུ་མཐུད་ན་ཅིག་སྐྱོན་ག་ཡ་ནོ་ག་ཡ་ནོ་ཅིག་གོ་མ་པ་རེ་ག་ཅིག་སི་ལི་པིང་པ་རེ་ག་ངའི་ཐི་ཡར་ཞུས་ཉོ་ནོ་ཅིག་མི་མ་བག་ཏི་སི་ཅིག་ཅི་མ་འོ་ལ་ཅིག་ཕན་ཐོགས་ལ་ནི་ཉེ་ག་ལ་རེ་ཅིག་སིག་ཐུགས་ཆེ་ཉེ་ག་ལ་རེ་ན་ཤ་ཡིན་དེ་ནི་ངའི་ཅིག་ཐུགས་རྗེ་ཆེ་ཉེ་ཞུས་ཡིན་པས་དང་སིང་ཡིན་ན་ད་གཙོ་གཙོ་ཅིག་ངའི་ཡོད་ཚུགས་ཀྱར་ཤ་དུ་ཅིག་མི་དེ་ཞིག་ཕན་ཐོགས་ན་སེམས་མ་བསམ་ཡག་སེ་ང་ཡོད་ཚུགས་ཀྱར་ཅིག་ཤ་དུ་ཧིན་ནོ་ཅིག་ཨུ་དིན་ལ་ཉེ་ག་ལ་རེ་ན་ཅིག་ང་ན་ཡ་སེམས་ཧ་ལམ་དེ་ཤི་ནུ་ལ་རོགས་དེ་ཟིག་ཡིན་ན་ཨོ་ད་ང་ཡོད་ཚུགས་ཀྱར་ཤ་དུ་ཅིག་ང་ནང་ཊའིམ་དེ་ལོང་དུས་ཚོད་དེ་ལོང་ཡག་སེ་ང་ཡི་ཤ་དུ་ཅིག་ནོ་ར་མོན་སེམས་ཅིག་མི་ནང་ཤ་ཕན་ཐོགས་དེ་རེ་ནི་སེམས་མ་སང་ང་ན་སེམས་ནེང་གུ་ཅིག་ཤི་ནུ་ལ་རོགས་དེ་ཅིག་དེ་ཤི་ཡེ་ངའི་ཡོད་ཚུགས་ཀྱར་ཅིག་ག་དང་ཟེར་ཅིག་རྐང་ཚོ་གོ་མ་རར་དིང་ནེ་ན་ཡ་ཅིག་གོ་མ་མཐུད་མ་ད་སུ་ཡག་ཟེར་བཀག་ཉིན་ན་ཅིག་ན་ཚ་ག་ཡ་ག་ཡ་ཤོང་དུ་ལོ་ཉིག་ཟེར་ཅིག་ང་ར་གསོ་བ་རིག་པ་གཞུང་ནེང་ཅིག་གི་གསུང་ཡོད་ནོ་འབུར་སྤྱི་བཏང་ནས་ཁོ་རང་ཅིག་ཨ་དང་ཟེར་ཅིག་ཨུ་དིན་ཡ་ན་ཅིག་སྐྱོན་ག་ཡ་ན་སམ་གོ་ཡ་ན་སམ་ཅིག་ག་དང་གང་སི་ཀན་སུ་ནོམ་ཤིན་དར་ཡ་ཅི་ནས་ཅིག་ད་ཀན་ཏིང་ནེག་ཏིང་ནེག་ཏིང་ཅིག་ད་ནོ་རང་རང་ཟེར་ཅིག་ན་ཚ་རང་ལུས་པོ་ཨོར་གན་སི་ནོ་དེ་གང་པ་ཅིག་ན་ཚ་བི་ཟུག་དུ་མོ་རོ་ཉེ། འོ་ཅིག་ག་འོ་ཅིག་ག་བསྟན་ཉག་ཟེར་ཅིག་དེ། ཡིན་ནོ་མོན་པ་ནང་ཤ་ཅིག་དེ། མོན་པ་མེ་ཁྱེན་ངན་ནང་ཤ་ཅིག་ཁྱེན་ཏོ་ག་ངའི་ཚུགས་ཡ་ཞུས་དུ་ཡིན། ད་གོ་མ་ར་རིང་ར་རིང་ཅིག་གོ་མ་མུ་མཐུད་ཡ་ཟེར་ཅིག་ཟེར་ཡ་བཀག་ཉིག་ཅིག་ཅབ་ཐི་ནོ་ཡིན་ད་དམིགས་བསལ་ཡིན་ད་ཟིག་ག་མུ་ནུ་མེད་ད་རེ། ཅིག་ག་ཤི་ན་ཨ་ཡ་སུ་ཅིག་དུས་ནོར་ཅིག་དུས་ཚོད་ཀ་སི་པེ་ཤ་ལི་ཤ་རོ་བུ་མི་ན་ཅིག་ཕོན་དེ་ཅིག་མ་ཚ་འདུག་ཅེས་ཅིག་ཟིང་ཡུལ་ལ་ད་ནོབ་དེ་ག་ཌིས་ཀོ་ཉེ་ལ་ཅིག་ཁ་ཆེ་ཅིག་ཡན་གེ་དུས་ཤོ་ཉེ་ལ་ག་ཡི་སུ་ག་ཅིག་གོ་མ་དུས་ཡ་མུ་མཐུད་ཨོ་ཅིག་སི་ཅིག་གོ་མ་དུས་ཡ་ར་རིང་ར་རིང་ཡ་ཅིག་གོ་མ་མུ་མཐུད་ཀོ་ཡག་སི་ཅིག་སུ་ཨ་ཡ་ཡ་སུ་ག་ནང་ཡ་ཅིག་ངས་ཞུ་དུ་ཡིན། ཅིག་ཟིང་ཡིན་ན་ཨ་ཚུ་ད་ཨུ་དིན་ཡ་སུ་ག་མི་ནང་ཤ་ཟི་ལོ་ལོ་ཡིན་ན་ན་ཚ་མེད་ན་ཟི་འོང་ནོ་ཡིན་ན། ད་བེ་ཤ་ལུས་པོ་ག་ཧ་ཏང་ཨི་ཆིང་ཡིན་ན་ད་ལུས་པོ་ས་ཡ་ཅིག་པོག་ཅིག་སི་ཀིན་ག་ན་ཚ་ཤོང་ནུ་མོ་ཉེ། མ་ཚ་དུ་ཅེ་བེ་སི་ཡ་དུ་ལོ་ཡིན་ན་ལུས་པོ་གང་པོ་ཉོབ་ཏོ་ཆོད་དུ་མོ་ཉེ་སི་ཡིན་ན་པེ་གོ་མ་ཅིག་ར་ཡིབ་ཅིག་ག་ཅིག་རོགས་དུ་ཡིན་ན་ནང་ནེ་ཨོར་གན་སི་མ་ནང་ཅིག་ལས་ཀ་པླང་ཐི་མ་ཅིག་དུ་ཡག་སེ་ཡག་ཡག་ཨུད་མེད་ན་ཅིག་པེ་ད་ཨ་དང་ཟིང་ལ་ད་ལས་ཀ་ནེ་ང་ཅིག་ཨོར་གན་སི་མ་ནང་ལས་ཀ་ཡག་ཡག་ཡག་ཐང་ཆ་རྒྱ་ཅིག་པེ་ཅིག་ད་པེ་ན་སིག་ནལ་ང་ཚོ་ཅིག་བི་དུ་མོ་ངེ་ད་ཡིན་ན་ཤ་ཨོར་གན་ནང་ཤ་རེས་ཏེ་བི་གུན་ཤོ་ངེ་ཟིང་ཡིན་ན་ད་གོ་མ་དེ་ཐུས་དེ་ནེ་ན་ཅིག་ཧ་ལམ་དེ་པེ་ཤ་ཨོར་གན་ནེ་ང་ད་དོན་ལྔ་སྣོད་དྲུག་ཉེ་དེ་ད་ང་ར་ཡི་ང་དོན་ནེ་དོན་ལྔ་སྣོད་དྲུག་ཅིག་པེན་ཀྲེ་སི་ཡིན་ན་ད་ཨ་དང་ཟིང་ཡིན་ན་ད་ཤེར་མེན་ང་འདོད་དེ་འདི་ལ་ཉེ་དེ་ད་ཨུམ་ལ་ནང་ཤ་ཅིག་རེས་ང་འདོད་དེ་ཐབས་ཡག་སེ་ཅིག་རེས་ཐབས་ཡག་སེ་ཅིག་ཉེ་ཤ་རེས་གོན་ནི་ཤོ་ཉེ་ག་ཅིག་པེ་སིག་ནལ་ང་འདོད་དེ་བི་དུ་མོ་ཉེ་ཨུམ་ལ་ནང་ཤ་རེས་ཐབས་ཡག་སེ་ཅིག་དེ་ལུས་པོ་མུ་ཉོ་པོ་ཅིག་དེ་ཟིང་ཡིན་ན་ཅིག་ལུས་པོ་ཉོབ་ཏོ་ཅིག་ག་ཅིག་ཅིག་ཡིན་ན་ཨོར་གན་སི་མ་ནང་ནེ་ང་ཅིག་ད་བེ་ཤ་རེས་གོན་ནི་ཨུད་མེད་ན་ཅིག་བེ་ད་ནད་པ་དེ་ནོ་ཨུད་མེད་ན་ནེ་ང་ཁོ་དེ་ནོ་ཨུ་ཅིག་ག་བསྟན་ཉག་སེ་ཅིག་བེ་ཅིག་ད་ཉེ་ཤ་ད་རེས་གོན་ནི་ཤོ་ཉེ་ག་ཅིག་བེ་སིག་ནལ་ང་འདོད་དེ་བི་དུ་མོ་ཉེ་འོ་ཅིག་ག་བསྟན་ཉག་སེ་ཅིག་བེ་སིང་ཡིན་ན་ད་གོ་མ་ཐུ་གུ་སུམ་བོར་ཉེ་འོ་ཅིག་སི་ཅིག་གོ་མ་མུ་མཐུད་ན་ཅིག་ལུས་པོ་ཉོབ་ཏོ་ཤོང་ཅིག་མ་ཚ་དོ་གོ་ནེ་ཅིག་མེ་ལོང་ཀྲེང་མེ་ལོང་ནེ་ཅིག་གོ་ན་ལིའུ་ལིའུ་ཡ་ཅིག་མེ་ལོང་ནང་ཅིག་སིང་ཡིན་ན་ད་ནེ་སུ་ཅེ་མ་ཚ་དོ་མེ་ལོང་ཅིག་ཅུམ་མོད་ཟེ་ཡ་ཅུམ་མོད་འོ་ཡ་རོ་དུམ་བོར་ཉེ་མ་ཚ་དོ་ཅེ་ཅིག་ཧ་སང་སེ་ཅིག་སྟོབས་ཆེ་ཟི་ཟ་དིང་ནེ་ན་ཡ་ཅིག་བྲོ་བ་མུ་ནུ་ཅིག་སྟོབས་ཆེ་ཟི་ཟ་དིང་ནེ་ན་ཡ་ཅིག་ཌའི་ཇེ་ཤིན། ད་ཌའི་ཇེ་ཤིན་ཡིན་ན་དཀའ་ཉེ་མེད་ད་རེད། དེའུ་ཡ་ཞུ་ཡ་མ་ད་ཡོད། ཅིག་ཞུ་དེའུ་ཡ་ཞུ་ཡ་མ་ད་ན་ཅིག་སྐྱེས་པ་སེ་དེའུ་ཡ་ཞུ་ཡ་མ་ད་ན་སི་ར་ཡིག་ལོ་ཡིན་ན་ཅིག་ཅིག་ཨ་དང་ལུས་པོ་ག་ཨེ་ནར་ཇི་དེའུ་ཡ་མ་ག་ཡོད། ཨེ་ནར་ཇི་ཕློ་དེའུ་ཡ་མ་ར་སོ། ཅིག་སྐྱེས་པ་དེའུ་ཡ་མོ་ན་ན་ཅིག་ག་ཡ་ནི་རང་ལུས་པོ་ག་གནོད་པ་གནོད་རྐྱེན་ག་ཡ་ག་ཡ་ནོ་དགོས་ཡ་ནོ་གང་ང་ཡོད་ཚུགས་ཙེ་ག་ཅིག་ཞུ་ཉོ་ནོ་འབུར་ཅིག་མི་ན་འོ་ཟི་ཟུག་ག་འདི་ཡིན་ན་ཁྱེད་འདི་ནི་འདི་ཟི་ཅིག་དོན་ན་ཡ་ཟི་ཟུག་ག་འདི་ཡིན་ན་ཁྱེད་ནོ་ནོམ་ཅིག་དོན་ན་ཡ་མི་ཟིག་ག་ནི་ཅིག་འུ་འདི་ནང་ཡིན་འདི་ནི་ནི་ད་ ད་མེ་ཁྱི་ཉིན་པོར་ངས་ཞུས་ཡོད། འོ་ཅིག་སི་ཅིག་ང་ཡོད་ཚུ་གི་ན་ཞུས་ཡོད་ནོ་བོ་ཅིག་ན་ཚ་སི་སི་འོང་ནོ་ནམ་ཅིག་ག་འོང་ནོ་ནམ། འོ་འདི་ནོ་ནོ་མོར་ཉེ། འོ་ཅིག་གི་སྟེང་ཉེ་སི་ད་སྒོ་མོ་ར་ཏིང་ར་ཏིང་ཀ་གཉིས་ཅིག་མ་ཡ་ཤེར་དེ་ཉེ་དེ་ཤི་ནོ་ཤར་བུ་ཚ་ཤོག་པོ་ཤོ་མོ་ཅིག་ཨུད་པ་ནང་ཅིག་མི་སི་གི་ཅིག་ཨ་ཡ་མེ་མེ་ནང་ཡིན། ཨ་ད་ཡུལ་པ་ལེང་ལེ་ཀ་ཡ་ཀ་ནང་ཡིན་དེ་ནི་ནས་ཅིག་སྒོ་མོ་ར་ཏིང་ར་ཏིང་ཅིག་ད་ཅབ་ཐི་ནི་ད་21་ནམ་བོར་སི་ཀ་མོ་ནམ་བོར་ཅིག་ཀ་ཤི་ན་ཨ་ཡ་ཡ་སོ་ན་ཅིག་ད་དེ་མོ་ནམ་བོར་ཉེ་རང་ལུས་པོ་ཀ་ཅིག་ན་ཚ་ཡོར་ཡོར་དེ་ཅིག་ཨུ་ཚུགས་པ་ཅི་སི་འོང་ནམ་བོར་ཉེ་སི་ཡིན་ན་རང་ལུས་པོ་སི་ད་རང་ན་ཚ་སི་ཤོང་ཏིང་ནས་སམ་ཀ་ཤོང་ཏིང་ནས་སམ་རང་སི་ལུས་པོ་ཀ་རྟགས་གང་བོ་སྟོན་ནམ་བོར་ཉེ་ཅིག་རང་ཨོར་གན་སི་ཨོ་ཨི་ནང་ཨོ་ད་ཧ་ལམ་དེ་ཨུ་དིན་དེ་གོན་ཤོ་ཉེ་སི་ཨོ་རྟགས་མཚན་སི་མི་ན་དེ་སྟོན་ནམ་བོར་ཉེ། སྟོན་ཏིང་ནེག་ཏིང་ནེག་ཏིང་ཨ་རང་སི་དེ་ཀོ་ཡ་སི་ཐོང་ཡིན་ན་ཅིག་པེ་ད་ལས་ཀ་ནེ་ཡ་ཀོ་ཡ་ཅིག་ལས་ཀ་ཡ་ཀོ་སུ་པེ་སི་ཅིག་ཨ་ད་ཡ་ཀོ་ཡ་སི་ད་སེམས་སི་ལས་ཀ་ཡ་ལོ་མ་ཉམ་ཏིང་མ་ཉམ་ཏིང་དེ་ལས་ཀ་ཡ་ན་རང་ཀོ་ག་ཡ་རོ་དུ་པྲུ་དི་ཡིན་ཏིང་ནེ་ནེ་ཅིག་དགོན་པང་ཐི་ནི་དི་ཀོད་མག་ལས་ཀ་ཡིན་ཏིང་ནེ་ནེ་ཀོ་དི། ཐག་རིང་མོ་ཚོར་འོ་དིན་ལ་རོ་དུ་ཨོམ་པི་ལི་ཀ་ནང་ཅིག་ནེ་ཨོར་གན་སི་འོ་དིན་རེ་ཅིག་ནད་པ་ཤོང་ནམ་བོར་ཉེ། འོ་ཅིག་སི་ཅིག་ནེ་ནད་པ་ནེ་ཅིག་ད་ཀེན་སར་ཤོང་ནི་ཤོ་ཉེ་ལ་སི་རོ་སིས་ཤོང་ནི་ཤོ་ཉེ་ལ་ཅིག་ཕའི་བར་ཤོང་ནི་ཤོ་ཉེ་ལ་ཊུ་མར་ཤོང་ནི་ཟིང་ཡོད་ད་ཀྲན་ཤོང་ནི་ཤོ་ཉེ་ལ་ཅིག་ཨུད་པ་ནང་ཅིག་ན་ཚ་འོ་དིན་ཀོ་ཀོ་ཐི་རོ་དུམ་བོར་ཅིག་མ་ཚ་དུ་ཅེ་ཅིག་གོ་མ་འོ་དིན་ཀག་ཨ་ཡ་ཡ་ན་སི་རོ་དུ་རི་ཉེ་ན་གོག་ཏི་མི་སུ་ཡ་ཅིག་ཨུ་ཚུགས་པ་ཅིག་སི་མི་ཡིན་བོར་ཅིག་མ་ཚ་དུ་ལུས་པོ་གང་པོ་ཀྲེང་། ཨ་ཡ་གེ་ར་ཡིན་བོར་ཅིག་མཚམས་མཚམས་ཀ་ཅིག་སྟོབས་ཆེ་དང་ཀ་མོ་ནུ་སྟོབས་ཆེ་ཟ་ན་ཟ་ལོ་མ་ཉོ་མོ་ཅིག་ཨུ་ཚུགས་ཀ་གོབ་ས་ས་ཡ་འོ་ལ་ར་ཡིན་བོར་ཉེ། འོ་ཅིག་ག་བསྟན་ཉག་སེ་ཅིག་ཟ་མ་ཟ་མ་ཉེ། གོ་མ་ཅིག་ཅིག་ཨ་དང་ཨོར་གན་ཤ་ཅིག་ད་ཤར་བ་སྙིང་ད་ད་ཤི་ནོག་དུས་ཚོད་ག་ཡ་ན་15་ནི་15་ཡར་ཅེ་ད་40་45་དག་དེ་ཅིག་ཆུ་ཚོད་གློ་ནིང་ནིས་གོ་མ་ཡིན་གཅིག་མིན་གཅིག་ཐུག་གུ་སུམ་བོར་ཉེ། ད་50་ཡར་གའི་ཚ་རུ་ནས་ན་ཅིག་ད་ཆུ་ཚོད་8་དུ་ཅིག་དེ་འདི་དུས་ན་དུས་ན་བོར་ཉེ། ཅིག་འུ་དིན་ག་དིན་ག་དིན་ཐུག་གུ་སུ་ན་ཅིག་ན་ངས་གོ་མ་བ་རི་ག་ཞུས་ཉུང་ནོ་འུ་ཅིག་འུ་ཚུགས་བ་རི་ག་ཅིག་གི་དང་སི་ནང་ན་ཅིག་དེའུ་ནོ་བོར་ཉེ། ངས་གོ་མ་དུས་ཚོད་མེད་ན་མི་ཤར་བ་ག་དིན་དི་ཤ་མེད་ན་ག་དིན་དི་ཤ་དུས་ཨ་པ་ནག་ཤ་མེད་ན་ག་དིན་དི་ཊའིམ་ག་དིན་དི་ཐུག་གུ་སུ་ནོབ་དེ་མེད་ན་གོ་མ་ག་དིན་དི་ཐུག་གུ་སུ་ཚུ་གང་བོ་ཞུས་ཉུང་ནོ་ཅིག་ངས་ད་ལྟ་ཡིན་དི་ནས་རོབ་དི་ཞུས་སུ་ནོ། ཅིག་ཨུད་ན་གང་ཅིག་ཐུ་ན་ཡ་ཤེར་དེ་ཉེ་ཅིག་ན་ཚ་མོང་ཡུ་ག་ཅིག་ཨི་དང་ཤ་ཁྱད་པར་དེ་ནིང་ན་ཚ་མོང་ཡུ་ག་ཅིག་སེ་སྔོན་འགོག་ང་འདོད་དེ་འདོང་བོར་ཉེ་ཞུས་ཁན་ཅིག་གོ་མ་ན་ཡིན་དེ་ནི་ན་ཏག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 ་ཐུ་ཅིག་ཊའིམ་ཊེ་བལ་ཡིན་དེ་ནི་ཏག་ཏག་ཅིག་ནོབ་དེ་ཅིག་ཡིན་གཅིག་མིན་གཅིག་གོ་མ་དེ་ནོབ་དེ་གོ་མ་དེ་དུས་ཡ་དེ་མུ་མཐུད་ཡིན་ནས་ན་ཅིག་ཉན་ཏེ་གོ་མ་གོ་ཐུ་དིང་ནས་ན་ཅིག་ཨུ་ལུ་ཅིག་ཅིག་ཡོར་ཡོར་རང་དེའུ་མུ་ནོམ་བོར་ཉེ་སེ་ཞུས་ཁན་འོ་ཅིག་སེ་ཅིག་ཟིན་ཡིན་ན་ནོབ་དེ་ཅིག་ང་དང་གོ་ཅིག་ཨོར་གན་སི་ཡིན་དིང་ནས་ན་ནེ་ང་རི་ཨེག་ཤན་ཡེ་ཨུམ་ལ་ཡ་ཡོད་གོ་ཊའིམ་དུས་ཚོད་དེ་ཡིན་བོར་འོ་ཅིག་ནེ་ང་བེ་ནང་བེ་ནང་གྲོ་ཐ་ཡ་དུས་ཚོད་དེ་ཡིན་བོར་བེ་ནང་བེ་ནང་རེ་སི་ཡ་དུས་ཚོད་དེ་ཡིན་བོར་ཅིག་བེ་ནང་བེ་ནང་ཅིག་སྐྱིད་པོ་ཡ་དུས་ཚོད་དེ་ཡིན་བོར་ཉེ། འོ་ཅིག་ག་དེ་ཉག་སེ་ཅིག་སིང་གི་ད་ནོབ་དེ་ཅིག་གོ་མ་ཡིན་གཅིག་མིན་གཅིག་དུས་ཡ་དུས་དུས་ནང་ན་ཅིག་ནམ་ལ་ནོ་མོར་ཉེ་ཅིག་མ་ཚ་དུ་ཅེ་ཅིག་ནོབ་དེ་སྟོབས་ཆེ་ཅིག་དང་ད་དང་ཡུལ་པ་ནང་ཡིན་དིང་ནས་ན་ད་ནོབ་དེ་སྟོབས་ཆེ་ཆུ་དེ་མ་ཅ། ཆུ་དེ་ནི་སི་ན་ན་ཤེས་དེ་མོར་ཨུ་ལ་ནམ་ད་ཡིན་བོར་ཉེ། ཅིག་དང་མོན་པ་ནིང་བོད་པ་ནང་གོ་ཤ་དང་ཟིང་ནོབ་དེ་རྒྱག་ཚེ་ཟ་བ་སུམ་ཉེ་སོང་ཨུ་ལ་ནོར་འཁྲུལ་ཡིན་བོར་ཉེ། ནོབ་དེ་སྟོབས་ཆེ་ཧ་ལམ་ནི་ཉུང་ཤས་ཟ་བ་སུམ་བོར་ཉེ་ཟིང་ཡིན་ན་རང་ནས་གོ་སྐྱེས་པ་ཨོར་གན་སི་པ་ན་ནོ་ཅིག་བི་ཌའི་ཇེ་ཤན་ཡ་ཁན་གང་བོ་ཅིག་རེ་ས་ཡ་དུས་ཚོད་ག་ཅིག་བི་རེ་སི་མ་ལས་ཀ་ཁུ་ཡིན་ན་དེ་ཀོ་ནོ་མེ་རེ། འོ་ཅིག་སི་འོ་ཅིག་ག་བསྟན་ཉག་སེ་ཅིག་དེ་བེ་ཤ་ཧ་ལམ་དེ་རེ་སི་པི་ད་ཡིན་ན་ཅིག་ཧ་ལམ་དེ་ཉུང་ཤས་པི་ན་བི་ལས་ཀ་ཧ་ལམ་དེ་ཉུང་ཤས་ཡ་མེ་སྐྱེས་པ་ས་ཅིག་སྐྱེས་པ་ཉུང་ཅིག་ད་མེན་ང་འདི་དེ་སྐྱེས་པ་པ་རི་ག་ང་ཡ་ཅབ་ནུས་སུམ་དེ་ཚུགས་ཡར་ཞུས་ཉུང་ནོ་ཅིག་ཡི་དང་མ་ནང་སིག་ནང་ཤེར་དེ་ངས་ཕན་དུ་རེམ་སེ་མ་བསམ་བསམ་ལ་རོ་དུར་འོ་ཅིག་སི་ཅིག་སྐྱེས་པ་ཅེ་ཅིག་གོ་མ་དུས་ཉོ་ཅིག་ནང་ཅིག་ཨ་ཙུག་ནང་ཅིག་ངས་སི་ངས་ཕིད་ཀེ་ད་ཡ་ཕིད་ཀེ་ག་ཡ་ཡག་པོ་སུ་གོ་ཡག་པོ་སུ་ཕིད་ཀེ་ཅིག་དང་ཤང་ག་ཀོན་སི་ཊི་པེ་ཤན་ག་བ་རི་ག་སུ་མི་ནུ་ཨུ་ཚུ་ནང་ཅིག་ཧ་ཅ་དུ་རྒྱལ་དོན་མི་དེ་ཡིན་བོར་ཉེ་འོ་ཅིག་སི་ཨ་དང་སི་ཅིག་ཨ་ལ་ནང་ད་ལན་མི་ཡིན་ཉེ་ཝད་ཉིག་མེན་ནོ་ཡ་སི། ཨུ་ཚུ་པ་ནང་སི་ཡག་སི་ནད་པ་ཡོར་དེ་འོང་ནོ་མོར་ཉེ། ད་ཤི་ནོ་དུས་ཚོད་ག་དང་ཤ་རོ་བུར་མིན་ནང་ཡིན་དེ་ནས་ན་ཅིག་ན་ཚ་ཐོན་ཐོན་མུ་ལ་འོང་། ཀིཌ་ནི་ཕེལ་ག་ནི་ཤོ་ཉོ་ལ། ཀེན་སར་ནད་པ་བྱུང་ནི་ཤོ་ཉོ་ལ། ཅིག་ཨ་རུ་སལ་བྱུང་ནི་ཤོ་ཉོ་ལ། གཡོར་གཡོར་དེ་ནང་བོར་ཉེ་འོ་ཚུ་ག་བསྟན་ཉག་ས་ཅིག་རྒྱུ་རྐྱེན་གཙོ་བོ་དེ་ཅིག་ཉིན་བཀག་ཅིག་ཕིད་ཀའི་ཐོན་མོ་བཀག་ཕིད་ཀའི་ཐོན་མོ་ཅིག་ཀོན་སི་ཊི་པེ་ཤན་བྱུང་ཅིག་འུད་མེད་ན་ཅིག་མགོ་མ་བཀག་འུད་མེད་ན་ཅིག་སྟོབས་ཆེ་ཟ་མ་ཁྱ་མ་བྱེད་སྟངས་ལས་སྟངས་ག་མི་རིགས་ཀྱི་ཡོད་མང་ཆེ་བྱུང་དང་མོ་ཉེ་འོད་པ་ན་དེ་ནི་ཡིན་ཅི་པིན་ཅི་ཡག་ཤེས་དེ་ཉིན་ཞིག་ཡིན། འོ་དེ་ཤོག་དུས་ཚོད་དེ་འདི་ཡིན། ལགས་སོ། ཨ་ནི་སེམས་ཅན་གནོད་པ་ཅི་ཡང་མ་ནུས་ཚིག་གི་ཡོད་པ་དང་ནི་སྨན་རྣམས་སྨན་པ་ཉིད་དང་དེ་ནི་ཡང་བྱེད་པར་ཞུ།